འཇུག་གི་རྒྱུ་མཚན་དུ་བྱས་བྱས་རྗེས་འཇུག་ག་རེ་ཡིན་ན་ཡིན་མིན་ན་མིན་སྔོན་འཇུག་དེ་དུས་འདས་པར་འགྲོ་གི་ཡོད་ན། དེ་ནང་བཞིན་བྱས་བྱས་རྗེས་འཇུག་དེ་དུས་འདས་པ་རེད། རྗེས་འཇུག་ལ་དབང་བཙན་པ་ཡོད་མ་རེད། རྗེས་འཇུག་ལ་འདི་གམ་སུ་དབང་ཆ་གང་ཡོད་མ་རེད། སྔོན་འཇུག་གི་ནུས་པ་ལ་བརྟེན་ནས་དཔེར་ན་ཆ་བཞག་ན་ཟེར། ར། གའོ་ད་བ་ད། བའོ་ཏ་བ་ཏ་ར། འདི་དུས་འདས་པ་རེད། འདི་མ་འོངས་པ་རེད། རྗེས་འཇུག་གཅིག་པ་རེད་དོ། དེ་ནས་སྔ་མ་སྔོན་འཇུག་སྔ་ཕྱི་སྦྱར། སྔོན་འཇུག་གི་ནུས་པ་ལ་བརྟེན་ནས་སྔོན་འཇུག་དེ་དུས་འདས་པ་ཡིན་པ་སོང་ཙང་། འདི་རྗེས་འཇུག་དེ་དུས་འདས་པར་འགྲོ་གི་ཡོད་རེད། འདི་སྔོན་འཇུག་དེ་མ་འོངས་པ་ཡིན་པ་སོང་ཙང་། མ་འོངས་པར་འགྲོ་གི་ཡོད་པ་སོང་ཙང་། འདི་བ་དེ་འདི་ཆ་ཚང་ལ་དུས་འདི་མ་འོངས་པར་འགྲོ་གི་རེད་ཟེར། དེ་ལ་སྔ་མ་སྔོན་འཇུག་བདག་གཞན་དུས་གསུམ་ག་རེ་སྟོན་གྱི་ཡོད་ན་ཡང་ཟེར། སྔ་མ་སྔོན་འཇུག་བདག་གཞན་དུས་གསུམ་ག་རེ་སྟོན་གྱི་ཡོད་ན་རྗེས་འཇུག་དེ་འདི་རྗེས་སུ་འགྲོ་གི་ཡོད་རེད་ཟེར། ད་ཡང་འདི་འཁྲུལ་བ་ཉེན་ཁ་ཡོད་ད། སྔོན་མ་སྔ་མ་སྔོན་འཇུག་ལབ་པ། ཡང་འདི་སྔ་མ་ལབ་དགོས་མ་རེད། འདི་སྔ་མ་དེ་ག་ཚོད་རྗེས་འཇུག་དེ་ཞུ་བ་རེད། སྔ་མ་རྗེས་འཇུག་དེ། སྔོན་འཇུག་གི་སྔ་མ་རྗེས་འཇུག་དེ། ཨ་ནི། ཡ་ངས་དངོས་གནས་ལབ་དགོས་རེད་ད། ཡང་ཚོར་ཞུས་པ། གཡོ་སྒྱུ་སོར་ཞུས་པ། ད་ནི་ངས་རྗེས་མ་སྐད་ཆ་གཅིག་ལབ་དུས་གསལ་པོ་ཞིག་ཡོད་ཀྱང་། ར། ཁ་ཅིག་ངས་སྔ་མ་ལབ་པ་སྐབས་སུ་སྔོན་འཇུག་ལབ་གི་འདུག་སྔ་མ་སྔོན་འཇུག་ལབ། ཡང་སྐད་ཆ་གཅིག་ལབ་གི་ལབ་གི་སྔ་མ་དེ་རྗེས་འཇུག་རེད་ལབ་གི་འདུག་དེ་ག་ལ་རེད་ཟེར་ན། སྔ་མ་སྔོན་འཇུག་སྔ་ཕྱི་སྦྱར་ཟེར་ངས་སྔ་མ་དེ་ཞེས་རེད། ར། རྗེས་འཇུག་ལབ་དགོས་རེད། ར། སྔ་མ་སྔོན་འཇུག་ཡིན་ན་སྔ་ཞེས་པ། སྔ་མ་སྔོན་འཇུག་དེ་ཞེས་རེད། སྔ་མ་རྗེས་འཇུག་དེ། ཨ་ནི། སྔོན་འཇུག་གི་ཅི་སྟེ་འཇུག་པ་ཤེས་པ་ནང་བཞིན་གྱི་བདག་གཞན་དུས་གསུམ་འགྲོ་བ་རེད་ལབ། ད་རྗེས་འཇུག་དེ་ལ་སྔ་མ་ག་རེ་ལབ་དགོས་ཟེར་ན་རབ། ར། ར། རྟགས་དེ་ལབ་ཡིན་ན། ད་གཞི་ནས་དེ་གཉིས་ཆགས་འགྲོ་བ། རྟགས་དེ་ལབ་ཡིན་འདི་ཚིག་ཅིག་རེད་དེ་ར། དེ་དང་ད་འདི་ཕྱི་མ་རེད། མིང་མཐའ་དང་ཕྲད་དེ་ཕྱི་མ་རེད། ཕྲད་དེ་ལ་ལྟོས་ནས་འདི། གཞི་འདི་སྔ་མ་ཆགས་འགྲོ་བ། ཆགས་ཆགས་མ་སོང་། དེ་ད་ག་དུས་ནས་སྔ་མ་ཅིག་ཡོད་མ་རེད་བ། སྔ་མ་ཟེར་མཁན་དེ་གཅིག་ལ་ལྟོས་ནས་གཅིག་སྔ་མ་ལབ་པ་རེད། དེ་ལྟར་ཡིན་ན་སྔ་མ་དེ་རྗེས་འཇུག་རེད་ལབ་པའི་སྐབས་སུ། མིང་མཐའ་དང་ཕྲད་དུ་ལྟོས་ནས་འདི་མིང་མཐའ་རེད་ཕྱི་མ་རེད་དེ་རེད། འདི་སྔ་མ་རེད་དེ་རེད། དེ་ལྟར་དེ་ལ་ལྟོས་ནས་འདི་སྔ་མ་ཡིན་པ་སོང་ཙང་སྔ་མ་ཟེར་མཁན་དེ་རྗེས་འཇུག་ལབ་པ་རེད་ལབ། ཁ་ཅིག་གིས་སྔ་མ་དེ་རྗེས་འཇུག་བསམ་མ་བཏང་བ་བྱས་སྔོན་འཇུག་རང་བསམ་བཏང་བསྡད། དེ་འདྲ་ཡིན་པ་སོང་ངས་ག་རེ་ལབ་ཡ་ཐབས་ཤེས་བྱེད་དགོས་རེད་ཟེར་ན། རྟགས་གསུམ་དེ་དབྱེ་བའི་སྐབས་སུ་ཟེར། འདི་ན་མང་པོ་ཞིག་ཚང་མ་ལོ། ཨ་ནི་རང་ལུགས་མ་གཏོགས་གཞན་ཚང་མ་ལོ་དང་པོའི་ནང་ཚུད་ཀྱི་རེད་ཟེར། གཉིས་པ་དེ་འདི་ནང་ཆད་འདུག་ཟེར་གྱི། ཡང་ན་གཞན་པ་ལ་ཡོད་ཀྱི་རེད་བ། ག་འདི་སྐབས་སུ་སྔགས་ཀྱི་གྲངས་ནང་ཡོད་མ་རེད། གཉིས་པ་དེ་སྐབས་སུ་འདིར་བཟོད་དཀའ་བའི་འབྲེལ་བ་རེད། བཟོད་དཀའ་བའི་འབྲེལ་བ་དེ་ཡ་མཚན་པོ་ཞིག་ཤེས་དགོས། འདས་པ་དང་གཞན་ཡིན་ན་ཕོ་ཡིན། བདག་དང་ད་ལྟ་བ་གཞན་ཡིན་ན་མ་ནིང་ཡིན། བདག་དང་མ་འོངས་པ་ག་འདི་ལབ་རེད་ཟེར་ན། ཨ་ནི་འདི་རྩ་ཚིག་གི་ནོར་བྱས། འདི་རྩ་ཚིག་ནང་ལ། ཨ་ནི་ཕོ་ནི་འདས་དང་གཞན་སྒྲུབ་བྱེད་ལབ་དགོས་རེད་བ། ད་འདི་རྩ་ཚིག་ལབ་ཡ་ག་རེ་ཐག་གཅོད་བྱེད་དགོས་ཟེར་ན། གང་ཕོ་ཡིན་པ་དེ་ཟེར། སྔོན་འཇུག་ཕོ་དེ་དུས་འདས་པ་དང་མ་འོངས་པ་འགྲོ་གི་རེད་ལབ་ར། བཟོད་དཀའ་བའི་ལྡོག་ཕྱོགས་ཏག་ཏག་ལབ་ཤེས། གང་འདས་པ་ཡིན་པ་དང་གང་གཞན་འགྲོ་བ་ཡིན་པ་ཚང་མ་ལོ་རྗེས་འཇུག་ཕོ་རེད་ལབ། བསྒྲུབ་བྱ་སྒྲུབ་བྱེད་གཉིས་གོ་ལྡོག་བྱེད། རེད་བ། རང་ལུགས་ག་རེ་ཟེར་ན་སྤྱིར་བཏང་ནས་རྗེས་འཇུག་བཤད་པའི་སྐབས་མ་རེད། སྔོན་འཇུག་བཤད་པའི་སྐབས་རེད། གལ་ཏེ་ཉེས་མེད་ཀྱིས་ཟེར་བ་དང་རྟག་པ་མཐའ་བཟུང་གི། གལ་སྲིད་རྗེས་འཇུག་ཡིན་པ་དབང་དུ་བཏང་ན་ཡང་ཟེར། ཨ་ནི། ཕོ་བ་ཡིག་དེ་དུས་འདས་པ་ལ་འགྲོ་གི་ཡོད་རེད། གཞན་ལ་འགྲོ་གི་ཡོད་རེད་ལབ་གི་ཡོད་རེད་མ་གཏོགས་ཅིག་འདས་པ་དང་གཞན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ཕོ་རེད་ཟེར་ལབ་དགོས་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ཁུག་གསར་དུ་མ་སོང་ནས་ཚང་མ་ལོ་སྔ་མ་སྔོན་འཇུག་སྔ་ཕྱི་ཟེར་འགྲེལ་བཤད་རྒྱབ་ཀྱི་ནོར། འདི་འགྲེལ་བཤད་རྒྱབ་པའི་སྐབས་སུ་སྔ་མ་སྔོན་འཇུག་སྔ་ཕྱི་ལབ་པའི་སྐབས་སུ་སྔ་མ་དེ་སྔོན་འཇུག་བསམ་དང་། སྔོན་འཇུག་གི་རྩ་ཚིག་འདི་བསམ་དང་ཨ་ནི། ཕོ་འདས་འགྲོ་གི་ཡོད་རེད། མ་ནིང་འདས་འགྲོ་གི་ཡོད་རེད། མོ་འདས་འགྲོ་གི་རེད་ལབ་རེད། དེ་ལབ་སྲིད་པ་རེད་བ། འོ་ནོར་བ་ཡིན་ན་ནོར་སྟངས་རེད་འདུག་བ། ནོར་སྟངས་མེད་ན་ཨ་ནི་ག་དུས་ཡིན་ན་རྩད་ཆོད་ཡོད་མ་རེད། འོ་འདུག་སེ་རེད། བྱས་ཙང་བཟོད་དཀའ་བའི་འབྲེལ་བ་འདི་ཁ་ཅིག་འདི་སྐབས་དུ་ལ་ཞེ་དྲག་གལ་ཆེན་པོ་རེད། གཞན་རྣམ་གླིང་པཎ་ཆེན་ལ་སོགས་པའི་འགྲེལ་བ་མང་ཆེ་བ་ཅིག་ཨ་ནི་ཁ་ཅིག་དང་པོ་འདི་གི་གསལ་བྱེད་བྱུང་གི་ཡོད་རེད། ཨ་ནི་ཁ་ཅིག་གཉིས་པ་གི་གསལ་བྱེད་དེ་བཟོད་དཀའ་བའི་གི་རྟགས་འཇུག་གི་འགྲེལ་བ་མ་གཏོགས་གཞན་ཚང་མས་གི་གསལ་ཐུབ་ཀྱི་ཡོད་མ་རེད། རྣམ་གཞག་ད་ཁོ་རང་མི་འདྲ་ཅིག་བཤད་སོང་ཨ། འོ་འདུག་ད་དེ་སྲིད་དང་། ཁ་སང་གི་མཇུག་འདི་ལ། ཁ་སང་ག་རེ་ཟེར་ན། ཕོ་འདི་ལབ་ཚར་བ་རེད་བ། ད་དེ་རིང་ཞེ་དྲག་ལས་སླ་པོ་རེད། དེ་བཞིན་དུ་ཟེར། བདག་གཞན་གཉིས་ཀ་དང་ད་ལྟ་བ་སྒྲུབ་པའི་ཕྱིར་འཇུག་པའི་རྟགས་ཀྱིས་མ་ནིང་ཡིན་ཟེར། མ་ནིང་གཉིས་ཀ་ད་ལྟར་བྱས་ཟེར་གྱི་ སྔོན་འཇུག་གི་སྐབས་དེ་རྗེས་འཇུག་ལ་མར་འཁྱེར་ཡོང་བྱས་ཨ་ནི་མ་ནིང་དེ་གི་དེ་འདྲ་རེད་ཟེར། ད་ཁ་ཅིག་གསུམ་པ་དེ། ད་དང་མ་འོངས་པ་གྲུབ་པའི་ཕྱིར། ཁ་ཅིག་གསུམ་པ་རང་རེད། ཁ་ཅིག་གསུམ་པ་མ་རེད་བ། རྟགས་གསུམ་པ་དེ་ཕོ་སྐད་བཤད་ཚར་བ། མ་ནིང་སྐད་བཤད་ཚར་བ། ད་མོ་དེ་ག་རེ་ལབ་ན་ཟེར། ད་དང་མ་འོངས་པའི་གྲུབ་པའི་ཕྱིར། འཇུག་པའི་རྟགས་ཀྱིས་ཟེར་ན་རྗེས་འཇུག་གི་རྟགས་ཟེར། མོར་གྲུབ་པ་དག་ཀྱང་མི་འཐད་དེ་ཟེར། ད་འགྲིག་གི་མ་རེད་ཟེར། ཁ་ཅིག་ག་རེ་གསུང་གི་ཡོད་རེད་བ། འདས་པ་དང་ད་ལྟ་བ་གྲུབ་པ་ཡིན་པ་སོང་ཙང་ཕོ་རེད། བདག་གཞན་གཉིས་ཀ་དང་ད་ལྟ་བ་ཡིན་པ་སོང་ཙང་མ་ནིང་རེད། ད་དང་མ་འོངས་པ་ཡིན་པ་སོང་ཙང་མོ་རེད་གསུང་མཁན་འདི་ཁྱོན་ནས་འགྲིག་གི་མི་འདུག་ཟེར། མི་འགྲིག་མཁན་སུ་རེད་ཟེར་ན། ཨ་ནི། འགྲེལ་པ་མཁས་པའི་ཡིད་འཕྲོག་ཟུར་བཀོལ་བ་བློ་གྲོས་རྒྱལ་པོ། འོ་ད་འདི་ཏག་ཏག་ཆགས་བསྡད་རེད། མི་འཐད་དེ་ཟེར། འ་ཡིག་ད་དང་མ་འོངས་པའི་སྒྲུབ་བྱེད་དུ་འཇུག་པ་ཙམ་མཐོང་གི། གཞན་དེ་དང་དེ་དག་དེ་དང་དེའི་སྒྲུབ་བྱེད་དུ་ངེས་པར་འཇུག་པ་མ་མཐོང་ཞིང་། དོན་དེ་དག་དང་ལྡན་པའི་ཚིག་གི་མཐར་རྗེས་འཇུག་དེ་དག་བྱུང་བ་ཙམ་གྱིས་ཀྱང་གཞན་དོན་མི་འགྲུབ་པའི་ཕྱིར་ཏེ་ཟེར། ད་ཁྱེད་རང་གིས་གསུང་ཡ་ནང་བཞིན་བྱས་པ་ཡིན་ན་མཚན་གཞི་རེས་རེས་བཞག་ཡ་རག་གི་རེད་ཟེར། ཁྱེད་རང་གིས་གསུངས་པ་ནང་བཞིན། ཨ་ནི། མོ་ཡིན་མཁན། ད་དང་མ་འོངས་པ་ལ་ངེས་པར་དུ་འགྲོ་མཁན་འདི་འདྲ་སྲིད་པ་རེད་ཟེར། འ་ཡིག་ཙམ་ཟེར་ད་འ་མོ་ཡིག་ཡིན་དུས་སྐོར་ཁོང་གིས། འ་མོ་ཡིག་ཡིན་ཟེར་མཁན་གྱིས་ཟེར། ཟུར་བཀོལ་བ་བློ་གྲོས་ཁྱེད་རང་ཟེར། ད་དང་མ་འོངས་པའི་སྒྲུབ་བྱེད་ལ་གྲུབ་པ་ཙམ་དུ་མཐོང་གི་འདུག་ཟེར། ཡིན་ནའི་མང་ཆེ་བ་ནང་ལ་མ་ནིང་ཡིན་མཁན་བདག་གཞན་གཉིས་ཀ་དང་། འདས་པ། ཕོ་ཡིན་མཁན་འདས་པ་བདག་གཞན་གྲུབ་པ་འདི་འདྲས་ཨ་ནི་མཐོང་ཡ་ཁྱོན་ནས་ཡོད་མ་རེད་ཟེར། ཁ་ཤས་ཁ་ཤས་ཀྱིས་ཁྱེད་རང་དཔེར་བརྗོད་བཀོད་པ་དེ་ལ་ཁྱད་པར་ཡོད་མ་རེད་ཟེར། ཤེས་སོང་། ངེས་པར་འཇུག་པ་མ་མཐོང་ཞིང་དེ་དག་དང་ལྡན་པའི་ཚིག་གི་མཐར་རྗེས་འཇུག་དེ་དག་བྱུང་བ་ཙམ་གྱིས་ཀྱང་གཞན་དོན་མི་འགྲུབ་པའི་ཕྱིར་རོ་ཟེར། དཔེར་ན་བའོ་ཀ་ང་བཀང་ལབ་ཡོད་ན་དུས་འདས་པ་ཡིན་པ་གསལ་པོ་རེད་བ། དུས་འདས་པ་ཡིན་པ་སོང་ཙང་ཕོ་ཡིན་ལབ་ཡོད་ན་ང་དེ་ཕོ་ཡིན་ལབ་དགོས་ཤིག་རེད་བ། དེ་ཁོ་རང་གིས་ལབ་གི་ཡོད་མ་རེད་བ། ད་པ་ས་དེ་ཕོ་རེད། དེ་ནང་བཞིན་ག་ང་གང་། བའོ་ད་ར་བདར། བའོ་ས་ད་ད་བཏགས་ར་བདར། ཤ་ར་ཤར། བའོ་ཅ་ལ་བཅལ། ཉ་ལ་ཉལ། བའོ་ཀ་ར་བཏགས་ཀྲ་མ་བཀྲམ། འདི་ཚང་མ་ལོ་དུས་འདས་པ་རེད་ཟེར། ཡིན་ན་ཡང་། རྗེས་འཇུག་ཕོ་གཅིག་ཡང་མི་འདུག་བ་ཟེར། ཁྱེད་རང་གི་དབང་དུ་བྱས་པ་ཡིན་ན། འདས་པ་ཡིན་པ་རྒྱུ་མཚན་དེ་ནི་ཕོ་ཡིན་ན་འདི་ཚང་མ་ལོ་ཕོ་ཡིན་དགོས་ཤིག་རེད་བ། རེད་བ། རེད་བ་མིན། བའོ་ཀ་ང་བཀང་ཟེར་མཁན་འདི་འདས་པ་རེད་བ། བྱས་ཙང་འདས་པ་ཡིན་པའི་རྒྱུ་མཚན་དེ་ནི་ཕོ་ཆགས་ཀྱི་ཡོད་ན་འདི་རྗེས་འཇུག་ང་འདི་ཕོ་ཡིན་ལབ་དགོས་ཤིག་རེད་བ། འདི་ཁོ་རང་གིས་འདོད་ཀྱི་ཡོད་མ་རེད། བྱས་ཙང་རྒྱུ་མཚན་འདི་འགྲིག་གི་ཡོད་མ་རེད་ཟེར། སོགས་མོའམ་མ་ནིང་དུ་འདོད་པའི་ཡི་གེ་མཐའ་ཅན་གྱི་འདས་ཚིག་མང་དུ་བྱུང་བས་སོ་ཟེར། ད་ལྟ་ངས་ཨ་ནི། ད་ལྟ་རེད། མོ་དང་མ་ནིང་གི་ཡི་གེ་དེ་བཀོད་ཀྱི་དུས་འདས་པ་འགྲོ་གི་འདུག་བ་ཟེར། མདོར་ན་དུས་འདས་པ་ལ་སྔོན་འཇུག་ཚང་མ་འགྲོ་ཆོག་གི་རེད་བ། མང་ཉུང་ཞིག་མ་གཏོགས་ཅིག་གི་རྒྱུ་མཚན་དེ་ཁྱོན་ནས་འགྲིག་གི་ཡོད་མ་རེད་ཟེར།